དམིགས་ཡུལ། སྒྲ་དེབ་འདི་བཞིན་གྲོགས་པོ་ཆུང་ཆུང་ཚོའི་བློ་འཛིན་དང་ཉན་འཛིན་ཡར་རྒྱས་གཏོང་ཆེད་དུ་བཟོས་པ་ཡིན། ལེགས་པར་བཤད་པ་ཤིང་གི་བསྟན་བཅོས་ལུགས་གཉིས་ཡལ་འདབ་བརྒྱད་ལྡན་ཞེས་བྱ་བ་བཞུགས་སོ། མཛད་པ་པོ་གུང་ཐང་བསྟན་པའི་སྒྲོན་མེ། ཨོཾ་བདེ་ལེགས་སུ་གྱུར་ཅིག། རིན་ཆེན་སེམས་ཀྱི་རྩ་བ་བརྟན། རླབས་ཆེན་ཚོགས་གཉིས་ཡལ་ག་རྒྱས། སྐུ་གསུམ་འབྲས་བཟང་གཉིས་མེད་འདུད། སངས་རྒྱས་བྱོན་པ་དེ་ལ་འདུད། སྣང་བ་དཔེ་རུ་ཤར་བ་ཡི། རྣལ་འབྱོར་དེ་ལ་གདམས་ངག་སྨྲ། ནགས་ཀླུང་སྟུག་པོའི་དོ་ར་རུ། ཤིང་ལོའི་ཕུང་པོ་ཟད་པ་མེད། དཔག་བསམ་ཤིང་ལ་བརྟེན་བྱས་ན། དགོས་འདོད་ཐམས་ཅད་ཆར་དུ་ཉིལ། དེ་བཞིན་བཤེས་གཉེན་དམ་པ་ལ། བསྟེན་ན་ལེགས་ཚོགས་ལྷུན་གྱིས་གྲུབ། བཤེས་ལ་མི་གུས་སྐྱེ་བོ་དེ། གཞུང་བརྒྱ་ཤེས་ཀྱང་དོན་མི་འགྱུར། ཤིང་སྐམ་ལོ་བརྒྱ་ཆུར་འཕངས་ཀྱང་། ལོ་འདབ་སྐྱེ་བ་སྲིད་ན་མེད། རང་བཞིན་བཟང་པོ་དེ། ཚིགས་བཅད་གཅིག་ཙམ་གྱིས་ཀྱང་ཕན། རྐང་འཐུང་གསར་པའི་མྱུ་གུ་དེ། ཆུ་ཆར་ཟེགས་མ་ཡིས་ཀྱང་འཕེལ། ཚེར་མ་ཅན་དང་དུག་ཤིང་གིས། མི་གོས་བཞིན་དུ་ས་དེ་གང་། མི་ཁོམ་ངན་སོང་སྐྱེ་བོ་ནི། ས་ཡི་རྡུལ་བཞིན་གྲངས་ལས་འདས། ཙན་དན་ས་ཕྱོགས་ལྗོན་པ་དེ། འཇིག་རྟེན་འདི་ན་སྲིད་པ་ཙམ། དལ་འབྱོར་ཚང་བའི་རྟེན་བཟང་ཡང་། བརྒྱ་ལམ་ཐོབ་པ་མ་འགག་ཙམ། དལ་འབྱོར་སྙིང་པོ་མ་བླངས་ན། དུད་འགྲོའི་རྟེན་དང་གཉིས་སུ་མེད། ཨ་མའི་འབྲས་བུ་མིར་སྤྱོད་ན། ཨེ་རན་དྲ་དང་ཁྱད་པར་ཅི། མདངས་དང་ལོ་འབྲས་མེ་ཏོག་སོགས། ལྗོན་པ་གཅིག་ཀྱང་དུས་ཀྱིས་འགྱུར། སྐྱེ་རྒ་ན་དང་འཆི་བ་ཡི། ཟློས་གར་སྐད་ཅིག་སྐད་ཅིག་འགྱུར། རིང་དུ་འབྲེལ་བའི་ཤིང་ལོ་དེ། ལན་ཅིག་འགྲུལ་བ་སླར་མི་འབྱོར། རྩ་བ་ཡུན་རིང་འཁོད་གྱུར་ནས། ནམ་ཞིག་གཏན་དུ་བྲལ་བར་འགྱུར། སྡོང་པོ་གཤག་གཏུབ་བྱས་པ་ཡིས། ཤིང་མཁན་མྱུར་དུ་ངལ་བར་འགྱུར། བསྐལ་པར་དེ་འདྲའི་ལས་གྲུབ་ཀྱང་། དམྱལ་སྲུང་རྣམས་ནི་ངལ་བ་མེད། ཇི་སྲིད་མི་དགེ་མ་ཟད་པ། དེ་སྲིད་སྡུག་བསྔལ་འཁོར་མོར་མྱོང་། དུག་གི་ས་བོན་གནས་ཀྱི་བར། དུག་ལོ་སྐྱེ་བ་ཆོས་ཉིད་ཡིན། གང་ཞིག་གསོན་ལ་སྐྱབས་སོང་བ། དེ་ལ་སྲིད་ཞིའི་རྒུད་པ་མེད། ལྗོན་པ་ཆེ་ལ་བརྟེན་པ་དེར། གཅན་གཟན་གདུག་པས་གཙེ་མི་ནུས། རྩ་བ་རུས་པའི་ལྗོན་པ་ལ། བརྟེན་པར་བྱེད་པ་བླུན་པོའི་རྟགས། རང་ཡང་འཁོར་བར་བྱིང་བ་ལ། སྐྱབས་སུ་འཛིན་རྣམས་ཀྱེ་མ་འཁྲུལ། དུག་དང་སྨན་གྱི་མྱུ་གུ་ལས། འབྲས་བུ་འཚོལ་བ་འགར་ཡང་མེད། དགེ་དང་མི་དགེའི་ལས་ལས་ཀྱང་། འབྲས་བུ་གཞན་འབྱུང་གནས་མ་ཡིན། ཐོག་མེད་དུས་ནས་བསགས་པའི་ལས། བསྐལ་པ་བརྒྱར་ཡང་ཆུད་མི་ཟ། ཏཱ་ལའི་ཤིང་འབྲས་སྟོང་ཕྲག་ལོར། སྐམ་ཡང་རླན་དང་འཕྲད་ན་སྐྱེ། ས་བོན་མཆོག་དམན་ན་ཡ་གྲོ་དེ། ཡལ་འདབ་རྒྱས་པའི་རྒྱང་གྲགས་ཁེབས། ཁམ་གཅིག་ཟས་ཀྱིས་བྱིན་པས་ཀྱང་། འབྲས་བུ་འཁོར་ལོས་སྒྱུར་བ་ཐོབ། རྣམ་བཀྲ་སྲིད་པའི་འཁོར་ལོ་འདིར། དོན་ལྡན་སྙིང་པོ་འགའ་མ་མཆིས། ཆུ་ཤིང་རློན་པའི་སྡོང་པོ་ལ། བརྩེ་ལྡན་བསྐུལ་ན་སྙིང་པོ་མེད། ཤིང་ལོ་བརྒྱར་སྐྱེས་པ་ཡང་། ནམ་ཞིག་ཚེ་ན་འགྱེལ་བར་འགྱུར། སྲིད་པའི་རྩེ་མོར་ཕྱིན་ནས་ནི། སླར་ཡང་མི་བཟད་ངན་འགྲོར་འགྲོ། བུར་ཤིང་ཁུ་བས་རབ་བསྒོས་ན། ཏིག་ཏའི་ཁ་བ་བསིལ་བར་ནུས། ལམ་གྱི་བདེན་པ་རབ་གོམས་པས། སྡུག་བསྔལ་རྩ་བ་ཀུན་འབྱུང་སྤོང་། དཀའ་ཐུང་ལྕམ་དང་བྲལ་མ་རྣམས། ཚོགས་པའི་ཡིད་འོང་ལྡིང་ཁང་སྟེ། ལྷག་པའི་བསླབ་པ་གསུམ་ཚོགས་པས། ཐར་པ་དམ་པའི་ཁང་བཟང་གྲུབ། རྗེས་མཐུན་ས་བོན་དེ་ས་བོན། གཞན་ལས་སྐྱེ་འཆིའི་ཐོག་མ་མེད། མཐའ་མེད་འཁོར་བར་སྐྱེས་པ་ན། ཕ་མར་མ་གྱུར་སུ་ཞིག་ཡོད། རྟ་གླང་བརྒྱ་ཡི་ཁུར་ལྕི་བ། ཤིང་རྟ་ཆེན་པོ་གཅིག་གིས་འདྲེན། ཉན་རང་ཀུན་གྱིས་མ་ལོངས་པའི། ཁུར་དེ་རྒྱལ་སྲས་ཕྲག་ན་མཛེས། ཤིང་གཞན་འབྲས་བུ་བླངས་པའི་རྫས། དཔག་བསམ་ཤིང་འབྲས་ཟད་པ་མེད། དགེ་བ་གཞན་འབྲས་གཅེས་པའི་རྫས། བྱང་ཆུབ་སེམས་ཀྱི་ཕྱི་བཞིན་འཕེལ། ཡོངས་སྨིན་འབྲས་བུས་སྤར་བ་ཡི། རྐང་འཐུང་དེ་ལ་སྐྱེ་བོ་འདུ། འཇུག་མེད་གཏོང་བའི་དཔལ་ཡོན་ཅན། དེ་ཡིས་སྐྱེ་དགུའི་རེ་བ་སྐོང་། མངོན་པར་མཐོ་དང་ངེས་ལེགས་ཀྱི། རྩ་བ་ཚུལ་ཁྲིམས་ལས་གཞན་མེད། ཡལ་འདབ་གཡུར་དུ་ཟ་བ་ཡི། རྩ་བ་སྡོང་བུ་ཉག་གཅིག་ཡིན། ཚེར་མ་ཟུག་པའི་ལན་དུ་སླར། ཁུ་ཚུར་འདེགས་པ་བཞད་གད་རྒྱུ། གནོད་བྱེད་ལ་ཡང་སླར་ཁྲོ་བ། རང་ཉིད་ཉམས་པའི་རྒྱུ་རུ་ཟད། རྒྱུ་དུས་བརྩོན་པ་མང་བཏང་ན། འབྲས་དུས་ཡོན་ཏན་ཐམས་ཅད་སྐྱེ། རྩ་བ་རླན་དང་མ་བྲལ་ན། རྩེ་མོར་ལོ་འབྲས་སྨིན་པར་འགྱུར། སྡོང་པོ་རླུང་གིས་ཆེར་བསྐྱོད་ན། འབྲས་བུ་ས་ལ་དྲིལ་བ་ལྟར། བྱིང་རྒོད་གཡེང་བས་རབ་གཡོས་པས། ཏིང་འཛིན་དམིགས་པ་སྟོར་བར་བྱེད། བསམ་གཏན་རྣམ་པར་དག་པ་ལས། མངོན་ཤེས་ལ་སོགས་ཡོན་ཏན་འབྱུང་། སྡོང་བུ་ཉམས་པ་མེད་གྱུར་ན། མེ་ཏོག་གེ་སར་མགོ་ལྕོག་ལྡེམ། སེང་གེ་རལ་གྲིའི་གཡུལ་གྱི་ངོར། འཆར་བ་དགྲ་ཡི་དགའ་སྟོན་ཡིན། ལྟར་སྣང་ཉི་ཚེའི་ལྟ་བ་ཡིས། སྲིད་རྩ་གཅོད་འདོད་ཀྱི་ཧུད་མཚར། ཧ་རི་ཙན་དན་བཟང་པོ་ཡིས། ལུས་ཀྱི་ཚ་གདུང་སེལ་བར་བྱེད། སྙིང་རྗེ་བཅུད་ལྡན་ལྟ་བ་ཡིས། དུག་གསུམ་ནད་བརྒྱ་དྲུངས་ནས་འབྱིན། ཤིང་ལས་སྐྱེས་པའི་སྲིན་བུ་ཡིས། ཤིང་དེ་ཟད་པར་བྱེད་པ་བཞིན། འདོད་ཆགས་ལས་སྐྱེས་ཡེ་ཤེས་ཀྱིས། འདོད་ཆགས་ཉེས་པ་ཞི་བར་བྱེད། ཤིང་སྐྱ་བརླན་གྱིས་ཟིན་པ་ལས། དུད་འགྲོ་ར་ཡི་མདངས་སུ་འཕོ་བ་ལྟར། ཐ་མལ་སྣང་བ་འོད་གསལ་གྱིས། སྦྱངས་ཏེ་དག་པའི་ལྷ་སྐུར་ལྡང་། ཡལ་འདབ་ཡོངས་སུ་རྫོགས་པ་ཡིས། ལྗོན་པའི་གྲིབ་མ་ཀུན་ཏུ་བསིལ། ཡོན་ཏན་མ་ལུས་རྫོགས་པ་ཡིས། རྒྱལ་བ་སྐྱེ་དགུའི་མགོན་དུ་གྱུར། དེ་ལྟར་ཤིང་གི་བསྟན་བཅོས་ལས། ཆོས་ཀྱི་ལམ་བསྟན་སརྒ་སྟེ། ད་ནི་འཇིག་རྟེན་ཚུལ་ལུགས་འགའ། བཤད་དུ་རྣ་བ་བླགས་ཏེ་ཉོན། ཆོས་ལྡན་རྒྱལ་པོའི་གཟི་བྱིན་གྱིས། སྒྲ་ལྡན་རྣམས་ཀྱང་དབང་དུ་འདུ། མ་ལ་ཡ་ཀའི་དྲི་བསུང་དེ། བུང་བ་འགུགས་པའི་ཕོ་ཉ་ཡིན། རྒྱལ་ངན་ཆབ་འབངས་གཟིར་བ་དེ། ནམ་ཞིག་གཡོགས་ཀྱང་འཁོར་མི་འགྱུར། སྲིན་ཕུང་དབྱུག་པས་གཏོར་ན་ཡང་། དབྱུག་པའི་ངོ་ལ་འབྱར་མི་སྲིད། བློན་དང་འབངས་ཀྱིས་མ་བསྐོར་ན། རྒྱལ་པོ་ཆེན་པོ་ཇི་ལྟར་གནས། གདུང་མ་ཀ་བས་མ་བཏེགས་ན། རྒྱལ་པོའི་ཕོ་བྲང་ག་ལ་བྱུང་། རྗེ་དཔོན་བཟང་པོའི་བཀའ་དྲིན་གྱིས། གཡོག་འཁོར་མངའ་ཐང་དར་བར་གྱུར། ལྗོན་པ་ཆེ་ལ་བརྟེན་པ་ཡིས། འཁྲི་ཤིང་རྩེ་མོ་དགུང་ལ་སྙེགས། ཚེར་མའི་ཤིང་ལ་བརྟེན་བྱས་ན། གནད་དུ་ཟུག་པའི་སྡུག་བསྔལ་སྐྱེ། སྐྱེ་བོ་ངན་ལ་བརྟེན་བྱས་ཀྱང་། ཕྱི་ཕྱིར་སྡུག་བསྔལ་འབའ་ཞིག་སྐྱེ། ཆབ་འབངས་བདེ་སྐྱིད་རྒྱས་པ་དེ། རྗེ་དཔོན་ཉིད་ཀྱི་ཆེ་བའི་རྟགས། རབ་རྒྱས་ཡལ་གའི་ཁྱོན་ཡངས་པ། སྡོང་པོ་རྩ་བའི་མཛེས་རྒྱན་ཡིན། གཡོག་འཁོར་རྒུད་པའི་དེད་དཔོན་ནི། རང་ཉིད་འབྱོར་ཡང་ངོ་ཚའི་རྒྱུ། སྡོང་པོ་ཅི་ཙམ་སྦོམ་ན་ཡང་། ཡལ་འདབ་མེད་ན་གཅེར་བུ་ཡིན། སྡོང་རུལ་རྩ་བར་གནས་པའི་མིས། ཉིན་མཚན་ཀུན་ཏུ་བག་ཕེབས་བྲལ། གཙོ་བོ་ངན་པའི་གཡོག་འཁོར་ཡང་། རྟག་ཏུ་སེམས་ཁྲལ་གདུང་བས་གཟིར། དཔོན་ངན་གཡོག་འཁོར་བྲོས་ན་ཡང་། དེད་དཔོན་བཟང་པོས་བསྐྲད་ཀྱང་འདུ། ཚེར་ཤིང་བོར་བའི་གྲ་མ་ར། ཙུ་ཏའི་ཤིང་ལས་བསྐྲད་ཀྱང་འཁོར། རྗེ་དཔོན་གསར་བརྗེ་བྱམས་བྱས་ཀྱང་། ཕྱིས་ནས་གྲུབ་དཀའི་དཔྱ་ཁྲལ་འབེབས། ཤིང་ལ་ཆར་སྐྱོབ་བྱེད་མོད་ཀྱང་། རྗེས་སུ་ཐེག་ཕྲེང་ལྕི་བར་འབབ། ལྗོན་པའི་གྲིབ་བསིལ་ཀུན་ལ་སྙོམས། ཉི་ཟླའི་སྣང་བའང་ཀུན་ལ་སྙོམས། སྤྲིན་གྱི་ཆུ་ཆར་ཀུན་ལ་སྙོམས། རྒྱལ་པོའི་བཀའ་དྲིན་ཀུན་ལ་སྙོམས། གཙོ་བོ་བཟང་ཡང་འཁོར་ངན་ན། དེ་ཡི་དྲུང་དུ་བསྙེན་པར་དཀའ། གདུག་པའི་སྦྲུལ་གྱིས་དཀྲིས་པ་ཡི། ཙན་དན་ལྗོན་པ་སུ་ཡིས་བརྟེན། ཕྱི་ནང་སྨིན་དང་མ་སྨིན་པའི། ཨ་མའི་འབྲས་བུ་རིགས་བཞིར་གསུངས། མིན་ཡང་སེམས་དང་སྤྱོད་པ་གཉིས། དག་དང་མ་དག་དབྱེ་བ་མང་། མཁས་པ་ཡོན་ཏན་ཀུན་ལྡན་དེ། རློམ་སེམས་མེད་པར་ཞི་ཞིང་དུལ། སྙིགས་མའི་ཁུར་གྱིས་ལྗིད་པ་ཡི། ལྗོན་ཤིང་རྩེ་མོ་དུལ་ཏེ་གནས། ཡོན་ཏན་མེད་པའི་སྐྱེ་བོ་དེ། ང་རྒྱལ་གོ་འཕང་ཅི་ལས་ཐོབ། འབྲས་བུའི་བཅུད་ཀྱིས་མ་བཟུང་བའི། ལྗོན་པ་རེངས་པ་ཆོས་ཉིད་ཡིན། ལྷན་སྐྱེས་ཡོན་ཏན་མེད་གྱུར་ན། ཕྱི་ཚུལ་སྤྱོད་པས་ཅི་ལ་ཕན། ཡལ་འདབ་མེད་པའི་ཤིང་སྐམ་དེར། ཅོད་པན་བཏགས་ཀྱང་ག་ལ་མཛེས། བསླབ་སྦྱངས་དུས་ན་གཡེལ་བ་དེ། མཁས་འདོད་རེ་བ་འབྲས་མེད་ཡིན། མེ་ཏོག་སད་ཀྱིས་ཁྱེར་བ་ཡི། ཤིང་ལ་འབྲས་བུའི་རེ་བ་མེད། བློ་གྲོས་རྩལ་དང་མི་ལྡན་ན། གོ་ས་མཐོ་ཡང་ཁྲེལ་བའི་གཞི། ཤིང་ལས་བྱས་པའི་སེང་གེ་དེ། འཇིགས་འཇིགས་འདྲ་ཡང་སྙིང་པོ་མེད། དྲི་ཞིམ་བསུང་དང་མི་ལྡན་ན། ཙན་དན་ཡིན་ཞེས་སྨྲས་ཀྱང་རྫུན། དམ་པའི་ཚུལ་དང་མི་མཐུན་ན། དམ་པར་ཁས་འཆེ་དོན་དང་བྲལ། སྨན་པ་རྒྱལ་སར་བསྟོད་ན་ཡང་། མ་རབས་སྤྱོད་པའི་རྗེས་སུ་འཇུག། ཆུ་ཤིང་གྱེན་དུ་སྐྱེས་ན་ཡང་། འདབ་མ་ཐུར་དུ་འཕྱང་བར་འགྱུར། ཨ་གར་དུམ་བུ་བརྒྱར་གཏུབས་ཀྱང་། ལྷན་སྐྱེས་དྲི་བཟང་མི་གཏོང་ལྟར། དམ་པ་ཅི་ཙམ་རྒུད་ན་ཡང་། བཟང་པོའི་རང་བཞིན་ག་ལ་དོར། ཤུག་པའི་ལོ་མ་མེར་བཅུག་ན། ལྷག་པར་དྲི་བཟང་འགེབས་པ་བཞིན། དམ་པ་རྣམས་ལ་གནོད་བྱེད་པས། ཕྱིར་ཞིང་དེ་ཡི་ཆེ་བ་སྟོན། དམ་པ་དབེན་པར་གནས་ན་ཡང་། གྲགས་སྙན་ལྷ་ཡིས་སྒྲོག་པར་བྱེད། ལྷོ་ཡི་རི་ལས་སྐྱེས་པ་ཡི། ཙན་དན་དྲི་བསུང་རླུང་གིས་བསྐྱེད། འཁྱོག་པའི་ཤིང་དེ་བསྲང་ན་ཡང་། རླན་དང་འཕྲད་ཚེ་ཡ་ཡོར་གྱུར། རང་བཞིན་ངན་པ་སྤྱོད་ན་ཡང་། རྐྱེན་དང་འཕྲད་ཚེ་རང་མཚང་སྟོན། ཆེ་ཆུང་རང་བཞིན་ངན་པ་ལ། ཡོན་ཏན་ཡོད་ཀྱང་ཕན་མི་ཐོགས། རྩ་བ་དུག་དང་གནས་པ་ཡི། མེ་ཏོག་མཛེས་ཀྱང་སུ་ལ་མཁོ། ཙན་དན་ཤུག་པའི་ཀ་བ་ཉིད། གདུང་མ་འདེགས་པའི་ནུས་པ་མཚུངས། སྙིང་སྟོབས་ལྡན་ན་དབུལ་ཕྱུག་ཉིད། བྱ་བ་བྱེད་པའི་དུས་སུ་འདྲ། ལོངས་སྤྱོད་མངའ་ཐང་མཉམ་ན་ཡང་། བཟང་ངན་ལས་ལ་སྦྱར་ན་ཤེས། ཕྲ་སྦོམ་མཉམ་ཡང་ཆུར་འཕངས་ན། ཤིང་གི་མགོ་མཇུག་ཤེས་པར་ནུས། མཁས་པའི་སྐྱེ་བོ་ཡུལ་གཞན་དུ། འགྲིམ་ཞིང་ཀུན་གྱིས་བཀུར་བར་འགྱུར། ནགས་སུ་སྐྱེས་པའི་ཤིང་གིས་ནི། གཞན་དུ་ཤིང་གི་བྱ་བ་བྱེད། ཤིང་བལ་རླུང་གིས་དེད་པ་དེ། རི་རྩེར་མི་སྡོད་གཤོང་དུ་ཆགས། བློ་ཆུང་ཕྱོགས་མཐར་འཁྱམ་འཁྱམ་ནས། ཐ་མར་རྒུད་པའི་གནས་སུ་ལྷུང་། སྐྱོན་གྱིས་གོས་པ་ཆེས་སླ་སྟེ། ཡོན་ཏན་ལོབས་པ་དེ་ལྟ་མིན། ཤིང་ལ་མེ་ལྕེ་མཆེད་སླ་ཡང་། ཆུ་བོ་སོ་སོར་གྱེས་པར་དཀའ། མ་རབས་སྐྱེ་བོ་གཉིས་འགྲོགས་ན། ཕུགས་སུ་རང་གཞན་གཉིས་ཀ་ཕུང་། གཙུབ་ཤིང་ཟུང་དུ་བརྡར་བ་ཡིས། མཇུག་ཏུ་གཉིས་ཀ་སྲེག་པར་བྱེད། ཕུན་སུམ་ཚོགས་པའི་ལྗོན་པ་ཡང་། ཆུ་དང་འགྲོགས་ན་རྩ་བ་འབྱིན། ཡ་རབས་ཡོན་ཏན་ལྡན་པ་ཡང་། གྲོགས་པོ་ངན་པས་ཉམས་པར་བྱེད། ཤིང་གཉིས་སྦྱར་བ་ལས། འབྲས་བུ་ཕུན་སུམ་འབྱུང་བ་ལྟར། བློ་དང་ལྡན་པ་གཉིས་འགྲོགས་ན། སྔོན་མེད་ལེགས་པའི་བློ་གྲོས་སྐྱེ། ལྗོན་པའི་གྲིབ་བསིལ་བསྟེན་པ་ཡིས། གླང་པོས་ཤིང་གི་རྩ་བ་འབྱིན། གཡོག་འཁོར་ངན་པ་བསྟེན་པ་ཡིས། ལེགས་བྱས་རྩ་བ་ཉམས་པར་བྱེད། ཤིང་སྡོང་གཙུག་གིས་བཀུར་བ་ཡིས། འདབ་ཆགས་འགྲོ་ཚེ་བྱ་ཐལ་གཏོང་། ཟླ་གྲོགས་ངན་པ་བསྟེན་ན་ཡང་། ནམ་ཞིག་བརྗེད་ངས་བཞག་ནས་འགྲོ། ངན་པར་ཅི་ཙམ་ཕན་བཏགས་ཀྱང་། ལན་དུ་ཕན་པའི་རེ་བ་མེད། ཤིང་གིས་རྟག་ཏུ་མེ་གསོས་ཀྱང་། མེ་ཡིས་དེ་ཉིད་ཐལ་བར་བྱེད། བློ་དང་མཐུ་ལྡན་རེ་རེས་ཀྱང་། མཆོག་དམན་ཀུན་གྱི་དགོས་པ་སྒྲུབ། འོས་དམན་རྣམ་རོལ་གཅིག་གིས་ཀྱང་། ཉག་ཕྲན་སྟོང་གི་བྱ་བ་བྱེད། ལོངས་སྤྱོད་དཔལ་དང་མི་ལྡན་ན། རིགས་རུས་མཐོ་ཡང་དགོས་པ་ཆུང་། དགོས་པའི་གྲིབ་བསིལ་མེད་གྱུར་ཚེ། རྩེ་མོ་མཐོ་བས་ཅི་ལ་ཕན། རྩ་བ་བསོད་ནམས་མེད་གྱུར་ན། བསགས་པའི་དབུལ་བ་མི་སེལ་ཏེ། སྡོང་བོ་རླན་དང་བྲལ་བ་ལ། ཡལ་གར་ཆུ་བོས་བྱུགས་ཀྱང་ཅི། བུན་དང་སྐྱེད་ཀྱིས་ནོར་འཕེལ་བར། འདོད་ཀྱང་རྩ་བ་སྟོར་བར་མང་། ཤིང་སྐྱེས་བཅད་ནས་ས་གཞན་དུ། བཙུགས་པ་ཕལ་ཆེར་སྐམ་པར་གྱུར། གཡང་ས་མཐོན་པོར་སྐྱེས་པ་ཡི། ས་ཧ་ར་ཀའི་འབྲས་བུ་བཞིན། རང་གཞན་གང་ལའང་མི་ཕན་པའི། ལོངས་སྤྱོད་ཆེ་དེ་སྦ་བ་ཡིན། ལོངས་སྤྱོད་སྤེལ་བར་འདོད་པ་ཡིས། ཆ་ཤས་གཏོང་བ་མན་ངག་སྟེ། ལྗོན་ཤིང་ཡལ་ག་རྒྱས་འདོད་ན། རྩེ་མོ་འབྲེག་པ་ཐབས་སུ་བཟང་། དམན་པས་བསགས་ཀྱང་མི་འགྲུབ་ལ། བསོད་ནམས་ལྡན་པས་བཏང་ཡང་འབྱོར། བརླན་སར་བཅད་ཀྱང་སྐྱེ་བའི་ཤིང་། སྐམ་སར་བཙུགས་ཀྱང་ག་ལ་སྐྱེ། ལམ་ཁའི་ཤིང་གི་འབྲས་བུ་དེ། བྱིས་པའི་རྡོ་ཆར་འབེབས་པའི་རྒྱུ། བདག་པོ་ངན་པའི་ལོངས་སྤྱོད་ཀྱང་། ཕལ་ཆེར་དགྲ་ཡི་གཡབ་མོ་ཡིན། བསོད་ནམས་དམན་པའི་སྐྱེས་བུ་དེར། དཔལ་འབྱོར་བྱུང་ན་སྲོག་ཀྱང་བརླག། སྨྱུག་མའི་ཤིང་གི་རྩེ་མོ་ལ། འབྲས་བུ་ཆགས་པ་ཉམས་པའི་ལྟས། བུར་ཤིང་གཅོད་པ་རོ་ཡི་ཕྱིར། བ་སྐྱེས་གསོད་པ་པགས་པའི་ལས། དོན་མཐུན་འཇོམས་པ་ནོར་གྱི་དོན། རྒྱལ་པོར་རྒོལ་བ་འབངས་ཀྱི་ཆེད། ཤིང་ལ་ཐོག་མར་ཐིག་འདེབས་དགོས། བྱས་ཤིང་གཏུབས་ནི་བསྒྱུར་དུ་མེད། བྱ་བའི་ཐོག་མ་བསམ་བཀོད་ཀྱིས། རྗེས་ནས་འགྱོད་དེ་བླུན་པོའི་རྟགས། སྟབས་ལེགས་ཙམ་གྱིས་དོན་འགྲུབ་ཀྱང་། བློ་དང་ལྡན་པར་སུ་ཞིག་རློམ། ལོ་མ་འཁུམས་ནས་ཉལ་བའི་ཤིང་། སེམས་ལྡན་གྲུབ་པ་མུ་སྟེགས་ལུགས། བསང་གཏོར་ལོ་འདབ་ཉིལ་ཉིལ་དུ། གནས་པའི་ཤིང་དེ་ཀུན་གྱིས་བརྩི། དོན་མེད་འཆོལ་བའི་གཏམ་མང་བས། མི་དེ་ཀུན་ལ་ངོ་ཐང་ཆུང་། མི་སྙན་བྱེད་པ་ཆུང་ན་ཡང་། དྲིན་ཅན་ཀུན་གྱི་རྣ་བ་འགེངས། བུད་ཤིང་རློན་པ་མེས་ཕྱུང་ཡང་། དུད་པ་ནག་པོས་ཚང་མང་འགེངས། ཤིང་ལ་ལན་གཅིག་སྦྲུལ་གནས་དེ། ཕྱིས་ཀྱང་མཐོང་ཚེ་འཇིགས་པ་ལྟར། རྐུ་དང་རྫུན་ལ་གཅིག་ཞུགས་པས། མི་དེར་རྟག་ཏུ་དོགས་པ་སྐྱེ། ཚེར་མ་རྣོ་ཡང་བྲག་རི་ལ། བསྣུན་ན་རྩེ་མོ་འཇིལ་བར་བྱེད། སྐྱེས་བུ་དམ་པར་ཕྲག་དོག་གིས། སྨོད་པ་རང་གི་དམའ་འབེབས་ཡིན། གནས་མིན་ལ་ཡང་དུལ་བྱས་ན། སྙིགས་མའི་དུས་འདིར་ཀུན་གྱིས་བརྙས། ཤིང་བལ་འཇམ་མོ་འཇམ་མོ་ཞེས། ཀུན་གྱི་གདན་དུ་མི་བྱེད་དམ། ཤིང་སྐས་དྲང་པོ་མཛེས་ན་ཡང་། འགག་ཞིང་འཁྱོག་པོ་ཅི་ལས་བཟང་། རང་བཞིན་དྲུང་ན་བཟང་མོད་ཀྱང་། རེས་འགའ་ལྡེམ་པོ་རྒྱལ་བས་གསུངས། མདེའུ་མེད་པའི་མདའ་འཕེན་པ། དགྲ་བོ་སྤྱན་འདྲེན་ཕོ་ཉ་ཡིན། དགྲ་བོ་འཇོམས་པའི་མཐུ་མེད་ན། དོན་མེད་དཔའ་སྐད་ཅི་ལ་སྨྲ། གཉེན་ལ་ཧ་ཅང་བྱམས་པ་ཡང། འཁོན་གྱི་རྒྱུ་རུ་འགྲོ་བ་མང། བུར་ཤིང་མངར་མོ་བཅུད་ཆེ་ན། མ་ཞུས་དྲེག་པ་སྐྱུར་མོ་བྱུང། སྙིང་དགྲ་སྟ་རེ་ཡིན་མོད་ཀྱང། དེ་ཡི་ཡུ་བ་ཤིང་གིས་བྱས། དགྲ་ཡིས་བརྩམས་པའི་ཕུང་ཁྲོལ་ཀྱང། ཕལ་ཆེར་རྩ་བ་གཉེན་གྱིས་བྱས། སྡོང་པོ་གཅོད་པའི་ཐབས་རྙེད་ན། རང་གི་སྟེང་དུ་ལྷུང་བར་འགྱུར། དགྲ་ལ་ཧ་ཅང་སྡང་བ་ཡང། རང་གི་གཤེད་དུ་འགྲོ་བ་མང། ཤིང་སྐམ་འགུགས་པར་མི་ནུས་དེ། རློན་གྱིས་བསྒོས་ན་ལས་སུ་རུང། དགྲ་བོ་མི་སྲུན་སེམས་ལྡན་ཡང། ཐབས་ལ་མཁས་ན་འདུལ་བར་ནུས། ཉི་ཟླས་མི་ཕྱེད་མྱ་ངན་མེད། ན་ཆུང་རྐང་གདུབ་རེག་པས་ཆད། ལེགས་པར་བཤད་ཀྱང་མི་གོ་བའི། མ་རབས་ལ་ལ་སྨད་པས་ཐུལ། ནགས་ན་གནས་རྣམས་ཁང་བཟང་དང། དེར་གནས་སྐྱེད་མོས་ཚལ་ལ་དགའ། འཚོ་བའི་དབུལ་བ་རབ་བྱུང་དང། རྒྱགས་པས་མྱོས་པ་ཁྱིམ་ལ་ཕྱོགས། ནགས་དེར་སྐྱེས་པའི་སྤྲེའུ་ཡང། འབྲས་བུ་ཟད་ན་གཞན་དུ་འགྲོ། རྒྱུ་ཚེ་སྙིང་དུ་སྡུག་པ་ཡི། བུ་ཡང་གཞན་གྱི་ཕྱོགས་སུ་བྲོས། ནགས་ཚལ་ཕུན་སུམ་ཚོགས་པ་དེར། དོན་མེད་ནམ་མཁའི་བྱ་ཡང་འཁོར། གང་ན་བདེ་སྐྱིད་འཛོམས་པ་དེར། མ་འདུས་པར་ཡང་སྐྱེ་བོ་འདུ། ཤིང་གི་འབྲས་བུ་ལེགས་བརྐྱངས་ན། ལོ་འདབ་ལ་སོགས་ཞར་ལ་འབྱུང། དམ་པའི་ཆོས་ལ་བརྩོན་བྱས་ན། སྲིད་ཀྱི་དཔལ་ཡང་དེ་ཡིས་འགྲུབ། དེ་ལྟར་ལུགས་གཉིས་བླང་དོར་ཀུན། ཤིང་གི་ཁྱད་པར་ཁོ་ན་ཡིན། མཚོན་བྱེད་གཏམ་གྱི་སྦྱོར་བ་འདི། སྔོན་མེད་མཁས་པའི་དགའ་སྟོན་ཡིན། གང་དྲིན་འོ་མའི་རྒྱ་མཚོ་རུ། དབྱངས་ལྡན་རྔ་མོ་རྣམ་རོལ་བ། དེ་ཡི་ཁ་ལས་ལེགས་བཤད་ཀྱི། རྦ་རླབས་འཁྲིགས་ཤིང་ཅི་ཡང་གཡོ། དྲང་ངེས་ནོར་བུའི་ཞགས་པ་ཡིས། རྒྱ་བོད་འཛིན་མའི་མཐའ་བཅིངས་པ། དཔལ་ལྡན་ས་སྐྱ་པཎྜི་ཏའི། ལེགས་བཤད་ལམ་ལ་བསྟན་པ་ཡིན། དོན་གྱི་སྒོ་ལྕགས་འཁྱིལ་གང་ལ། དཔེ་ཡི་ལྡེ་མིག་ཁྲུ་གང་བ། དེ་ལྟའི་གཞུང་ཡང་སྣང་མོད་དེ། མཁས་བླུན་སུ་ཡི་དབང་དུ་བྱས། ལུགས་གཉིས་བླང་དོར་ཤེས་འདོད་ན། དཔེ་ཡི་སེར་མོ་ཙམ་མིན་པར། དོན་གྱི་ཟླ་ཤེལ་ལྟོས་ཤིག་དང། ངོ་མཚར་རི་དྭགས་མཚན་མ་ཡོད། འདིར་འབད་ལེགས་བྱས་ནྱ་གྲོ་དྷའི། ས་བོན་སྨིན་པའི་རྒྱལ་མཚན་གྱིས། ཡལ་ག་ཕྱོགས་བཅུར་རྒྱས་པ་ཡིས། འགྲོ་བ་ཀུན་གྱི་དོན་བྱེད་ཤོག། གསན་གཟིགས་གནང་བར་ཐུགས་རྗེ་ཆེ།